ཨོ་ལགས་སོ། དེ་གུས་པའི་འཇམ་དབྱངས་བསྟན་འཛིན་ཡིན། ཡ་ཡ། ད་རྣམ་པ་ལྷན་རྒྱས་བོད་ཕྱི་ནང་གཉིས་ཡོངས་ལ། ཨོ། སྟོང་ལོ་གསར་ཚེས་2026་འདི་ནང་ལ། ཨ་ནི་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བ་མ་ཟད། བོད་མི་གི་བདེན་མཐའ་མྱུར་དུ་གསལ་བའི་གི་རེ་བ་ཡོད་ཞུ་ཡ་ཡིན། ད་དང་པོ་ངས་གུས་ཕྱག་སྔོན་དུ་བཏང་པས། ལྷག་པ་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ་སྲིང་། མཁའ་མཉམ་བསྟན་འགྲོ་བདེ་གཤེགས་པའི། གཞན་དོན་ལྷུན་གྱིས་འགྲུབ་པར་མཛོད་ཟེར་དེ་ཞུ་ཡ་དེ་ཡིན། ད་ཡིན་ན་དོན་དག་སྙིང་པོ་འོ་དེ་ཡིན། ང་ཚོ་གཞི་རིམ་མི་མང་དང་བླངས་ཚོགས་པ་ནས་དཔལ་ལྡན་འབྲས་སྤུངས་བླ་སྤྱི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཁྱེད་ཀྱི་ཆོས་བརྒྱུད་གཞན་ཁག་ལ་འབོད་སྐུལ་རོགས་ཟེར། ད་དེ་ཡིན། དེ་ཡི་གེ་ཐོག་ལ་ཕུལ་དགོས་རེད། དེ་ཡིན་ན་མ་གསལ་བཤད་བྱེད་ཡ་དེ་མི་མང་ཡང་གོ་འདོད་ཡོད་མཁན་ལོ་རྒན་གོག་དེ་ཚོ་ལ་ཕན་གྱི་ཐོགས་ཀྱི་ཡོད་ས་རེད། བྱས་ཙང་ངས་རྒད་པོ་གི་ཧུར་ཐག་ཕར་ཐག་བྱས་ནས་གསལ་བཤད་དེ་ཡིན་ཞུ་ཡ་ཡིན། ན་རྣམ་པ་ཚོ་ཡག་པོ་གསན་རོགས་གནང་། ཉེ་ཆར་2025་ཟླ་12་པའི་ཚེས་27་ཉིན་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་བླ་སྤྱི་ནས་གཞུང་འབྲེལ་དགྲ་ལྷ་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོའི་རྟེན་གཞིར་སྤྱན་དྲངས་པའི་སྐབས་སུ་གི་རྩ་བའི་གི་བཀའ་ལུང་དུ། རང་ཅག་རི་བོ་དགའ་ལྡན་པའི་ཆོས་བརྒྱུད་སྤྱི་འཐུས་གཉིས་ལ་འབྱུང་པོ་བདུད་བསྐུལ་འབྱུང་པོ་བརྒྱུད་བསྐུར་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པ་མ་ཟད། བཀའ་ལ་ཇུས་གཏོགས་ཇི་ལྟར་ཞུ་མིན་རྒྱ་ཆེའི་མང་ཚོགས་ཚང་མས་ཀྱི་མཐོང་ཆོས་སུ་ཡོད་པ་འདི་ལྟར་ལགས་ཤིང་ཞེས་ལུང་བསྟན་ཕབ་པ་ལྟར། དེ་གར་དཔལ་ལྡན་འབྲས་སྤུངས་བླ་སྤྱི་ནས་དགེ་ལུགས་སྤྱི་འཐུས་གཉིས་ལ་ལམ་ནོར་ལྡོག་ཤེས་ཀྱི་སློབ་སྟོན་གནང་རྒྱུ་གི་དུས་ལ་དུས་བཀག་གསལ་བསྒྲགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ལན་བརྒྱ་ཞུ་གི་ཡོད་ཟེར། དེ་ང་ཚོ་གཞི་རིམ་མི་མང་དང་བླངས་ཚོགས་པ་རྒན་གོག་གི་ཚོགས་པ་རེད། རྣམ་པ་ཚོ་འོ་དེ་ཐོག་ནས་ཞུ་གི་ཡོད། དེ་མིན་ཆོས་བརྒྱུད་གཞན་པ་ཚོ་ལ་ཡང་དེ་ལྟ་བུ་ལས་ཉེས་སྔོན་འགོག་གི་བློ་བསྟན་ཡང་ཕྲན་དུ་གནང་སྐྱོང་ཡོང་བའི་གི་འབོད་སྐུལ་ཤུགས་དྲག་ཞུ་རྒྱུ་ལགས། ལགས་ན་དེ་དོན་དགོངས་གཞི་འཕྲལ་དུ་གནང་བའི་གི་རེ་བའམ་ཞུ་རྒྱུ་ཡིན། རྒྱ་ཆེའི་མང་ཚོགས་ནས་ཀྱང་དོལ་རྒྱལ་རྗེས་འབྲང་པ་ཁག་གི་ངན་གཡོ་འོག་ཏུ་མ་ཚུད་པར་རང་ཚུགས་བརྟན་པོ་གནང་དགོས་པའི་གི་གཞེན་སྐུལ་ཡང་ཞུ་ལགས་སོ། གཞི་རིམ་མི་མང་དང་བླངས་ཚོགས་པའི་གི་ཚོགས་གཙོ་འཇམ་དབྱངས་བསྟན་འཛིན། འཇམ་དབྱངས་བསྟན་འཛིན་མདོག་ལྗང་ཅན། གཞི་རིམ་མི་མང་དང་དང་བླངས་ཚོགས་པའི་གི་ཚོགས་མི་ཐུན་མོང་ནས་གུས་པ་ཕུལ། 2026་ཟླ་བ་དང་པོའི། 2026་ཟླ་བ་དང་པོ། 2026་བཟང་པོ་ཕུལ། འོ་དེ་ང་ཚོ་རྒན་གོག་གི་ཚོགས་པ་དང་བླངས་ཚོགས་པ་གི་རྒྱུན་མཐུད་ཀྱི་ཐོག་སུ་ནས་བོད་གཞུང་གི་འཛིན་སྐྱོང་སྒྲིག་འཛུགས་དེ་ཡང་དག་པ་གི་དམངས་གཙོ་ལམ་སུ་བསྐྱོད་མ་ཐུབ་པར་ང་ཚོ་རྒན་གོག་ཚང་གི་སྣ་ཚུགས་མེད་ན་སྤུན་ཚུགས་བཅག་ནས་ལས་འགུལ་རིམ་པ་བཞིན་དུ་ཡོང་གི་རེད་ཞུ་ཡ་དེ། དེ་མི་མང་སྤྱི་ཡོངས་ཕྱི་ནང་གཉིས་དེ་སྤྱི་ཡོངས་ལ་བློ་བདེ་པོ་བསམ་པར་སྐྱིད་པོ་ཅེས་ཞུ་ན་ང་ཚོ་གི་བྱ་བ་དོན་ཆེན་དེ་གང་མགྱོགས་སུ་གསལ་བའི་གི་རེ་བ་འདུག་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།